རྣམ་པ་ལྷན་རྒྱས་ཚང་མར་སླར་ཡང་དུས་གསུམ་བདེ་ལེགས་ཞུ་གི་ཡོད། ཨ་ནི་དེ་རིང་གི་བརྙན་ཐུང་དེ་དངོས་གནས་བྱས་ཏེ་འདག་གུ་བཟོ་དགོས་བསམ་སོང་། ཡིན་ན་ཡང་འདག་གུ་ང་ཚོ་ཚིག་འོག་བར་དུ་ནང་སླེབས་མ་སོང་། དེ་ནི་འདག་གུ་བཟོ་ཡ་རག་མ་སོང་། དེ་ལ་དགོངས་སེལ་ཞུ་གི་ཡོད། ཨ་ནི་བརྙན་ཐུང་དེ་གང་ཡིན་ཟེར་ན། བསྟན་འཛིན་དང་ས་ཁ་སང་ཟླ་བ་ཁ་ཤས་ནས་ད་ལྟ་དབྱིན་ཇི་སྐད་ལ་ནེཊ་བོལ་ལབ་ཀྱི་འདུག་འོ་དེ་རྩེད་མོ་དེ་རྩེ་བསྡད་རེད། ད་བོད་སྐད་སྒང་ལ་དེ་ངས་ཏག་ཏག་ཅིག་མིང་དེ་ཤེས་མ་སོང་། རྣམ་པ་ཚོ་མཁྱེན་གྱི་ཡོད་ན་འོག་ལ་མཆན་བྱེད་རོགས་བྱེད། འོ་དེ་རྩེད་མོ་དེ་ད་ཟླ་བ་ཁ་ཤས་ཀྱི་རྩེས་ནས་ད་2021གི་ཁོ་རང་ཚོ་རྩེད་མོ་དེ་གི་དུས་ཚོད་ཅིག་ཚང་ནས་ཨ་ནི་ད་ཁོང་ཚོ་རྩེད་མོ་རྩེ་མཁན་ཚོ་ལ་ཐུགས་སྤྲོ་འདྲ་བོ་བཏང་། དགོང་དག་ཁ་ལག་བཏང་དེ་འདྲ་བྱས་སོང་། ཨ་ནི་དེ་ཚོ་ངས་འདག་གུ་བཞག་དགོས་བསམ་སོང་སྟེ་ང་ཚོ་ཆུ་ཚོད་10པ་ཙམ་བར་དུ་ཁོང་ཚོ་དེ་མཛད་སྒོ་དེ་ཚར་མ་སོང་། འོ་དེ་བྱས་ནས་བཞག་ཡ་རག་མ་སོང་། ཨ་ནི་བསྟན་འཛིན་གྱིས་དང་པོ་རྩེད་མོ་རྩེས་བསྡད་པ་འདུག་ས་དང་འདག་གུ་མཛད་སྒོ་ཚོགས་ས་པར་དང་གློག་བརྙན་ཁ་ཤས་བྱས་ནས་ངས་ཁྱེད་རྣམ་པ་ལ་ཕུལ་ཆོག་པ་བྱས། ཨ་ནི་རྣམ་པ་ཚོ་ད་ལྟ་བསྟན་འཛིན་གྱི་གློག་བརྙན་དེ་ཚོ་ལྟ་ཚར་ཡོད་ཀྱི་རེད། སྔོན་ནས་རྩེད་མོ་རྩེ་བསྡད་ས་དང་འདག་གུ་མཛད་སྒོ་ཚོགས་ས་བརྙན་ཐུང་ཆུང་ཆུང་དེ་འདྲ་ཁ་ཤས་ཀྱི་པར་དང་དེ་ཚོ་ཁ་ཤས་ཀྱི་བྲིས་ཡོད། དེ་འདྲ་ཅིག་རེད། ཨ་ནི་སི་ཏཱ་མོ་ར་གྲོགས་མོ་དེ་ཚོ་ཚང་མ་དང་ད་ལྟ་ད་དབྱིན་ཇིའི་དུག་ལོག་འདྲ་བོ་དེ་འདྲའི་ཁོང་ཚང་མ་དབྱིན་ཇི་ར་དབྱིན་ཇིའི་དུག་ལོག་དེ་འདྲ་གོན་ལ་དེ་བོད་པ་ཡོད་མ་རེད། བསྟན་འཛིན་གཅིག་པོ་རེད། བསྟན་འཛིན་ཡང་དེ་འདྲའི་ཁོང་ཚོ་གི་དུག་ལོག་དེ་འདྲའི་གོན་ཡ་དགའ་བོ་བྱེད་ཀྱི་མ་རེད། ཅེས་བསྟན་འཛིན་གྱི་བསམ་བློ་དང་བྱེད་སྟངས་འདྲ་བོ་དེ་བོད་ནང་ན་ཕྲུ་གུ་འཚར་ལོངས་བྱུང་སོང་རྒྱུ་འདྲ་བོ་ཅིག་ལྟ་བ་འདྲ་བོ་ཅིག་དེ་འདྲ་ཡོད་རེད་ཅེས། ནམ་རྒྱུན་དུག་ལོག་སེར་ཀ་གོན་ཡ་འདྲ་བོ་ཅིག་ཅེས་འདོད་པ་ཁོང་ཚོ་གོན་འདུག་འོ་དེ་འདྲ་གོན་ཡ་གི་འདོད་པ་བྱེད་ཀྱི་མ་རེད། འོ་དེ་འདྲ་ཅིག་རེད། དེ་ནི་ད་གཞུག་མ་2022བར་དུ་ད་ཁོང་ཚོ་ད་ལྟ་རྩེད་མོ་དེ་ཚར་རེད། འོ་དེ་འདྲ་ཅིག་རེད། ཨ་ནི་དེ་ནི་གཞན་པ་ཨ་ནི་བརྙན་ཐུང་དེ་ག་འདྲ་བྱུང་ཡོད་ན། བརྙན་ཐུང་དེ་ཐུགས་མཉེས་པོ་བྱུང་ན་ཨ་ནི་དགའ་རྟགས་གནང་རོགས་གྱིས། ཨ་ནི་ད་ལྟ་ཚོགས་པ་ནང་ལ་ཚོགས་མི་མི་རེ་རེ་གཉིས་རེ་མང་དུ་མང་དུ་འགྲོ་གི་འདུག་རྣམ་པ་ཚོ་ཚང་མ་དངོས་གནས་བཀའ་དྲིན་ཆེ་ཞུ་ཡ་ཡིན། ཨ་ནི་ད་ཁ་སང་ཞུ་བ་ནང་བཞིན་རེད། བརྙན་ཐུང་ག་ཚོད་རྗེས་ལ་བརྙན་ཐུང་ག་རེ་བཟོ་དགོས་བསམ་པ་དེ་འདྲ་ཡོད་ན་འོག་ལ་ཡིན་གཅིག་མིན་གཅིག་མཆན་བྱེད་རོགས་གྱིས། བརྙན་ཐུང་དེ་ག་ཚོད་གཟིགས་མཁན་གསར་པ་ཡིན་ན་ཡིན་གཅིག་མིན་གཅིག་ཚོགས་ཞུགས་བྱེད་རྒྱུ་དེ་དྲན་པ་མ་བརྗེད་རོགས་གནང་ཞུ་ཡ་ཡིན། ཨ་ནི་བསྟན་འཛིན་གྱི་རྩེད་མོ་དེ་ཚོ་ག་འདྲ་བྱུང་བ་ཡོད་མེད་དེ་ག་ལ་ཡ། ཨ་ནི་འོག་ལ་མཆན་བྱེད་རོགས་གྱིས། ཨ་ནི་བཀའ་དྲིན་ཆེ། ཨ་ནི་རྗེས་མར་མཇལ་ཡོང་།